ཕྱིར། དུས་གསུམ་སངས་རྒྱས་ཐམས་ཅད་ཀྱི། ངོ་བོ་རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་བཀའ་དྲིན་མཚུངས་པ་མེད་པ་དཔལ་མགོན་བླ་མ་དམ་པའི་ཞབས་ཀྱི་པདྨོ་དུ་དྲི་མ་མེད་པ་ལ་སྒོ་གསུམ་གུས་པ་ཆེན་པོའི་སྒོ་ནས་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། དུས་དང་རྣམ་པ་ཐམས་ཅད་དུ་ཐུགས་བརྩེ་བ་ཆེན་པོའི་སྒོ་ནས་རྗེས་སུ་བཟུང་དུ་གསོལ། ཡོན་ཏན་སངས་རྒྱས་ཀུན་དང་མཉམ་ན་ཡང་། བཀའ་དྲིན་སངས་རྒྱས་ཀུན་ལས་ལྷག་པའི་མགོན། དཔལ་མགོན་བླ་མའི་ཞབས་ལ་གསོལ་བ་འདེབས། བདག་སོགས་འགྲོ་བའི་བློ་སྣ་ཆོས་ལ་སྒྱུར། དཔལ་ལྡན་རྡོ་རྗེ་འཆང་དབང་རིགས་ཀུན་ཁྱབ་བདག་བླ་མ་ཀརྨ་པ། དཀྱིལ་འཁོར་ཀུན་གྱི་འབྱུང་གནས་སྲས་བཅས་དཔལ་འབྱོར་ཡི་དམ་རྣལ་འབྱོར་མ། ཕྲིན་ལས་ཀུན་གྱི་བྱེད་པོ་དབང་བསྒྱུར་ཆོས་སྐྱོང་བེར་ཅན་ལྕམ་དྲལ་ལ། རྣལ་འབྱོར་རྩེ་གཅིག་གུས་པས་འདུད་དོ། འབྲལ་མེད་ཐུགས་རྗེས་སྐྱོང་བར་མཛོད། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ། བདག་གི་མགྲིན་པར་པདྨའི་གདན་བཞུགས་ལ། བཀའ་དྲིན་ཆེན་པོའི་སྒོ་ནས་རྗེས་བཟུང་སྟེ། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། གང་དག་ཕྱོགས་བཅུ་སྟོང་གི་འཇིག་རྟེན་ན། བདེ་གཤེགས་སློབ་མར་གྱུར་པ་གང་སུ་དག་དེང་འདིར་དམ་པའི་ཆོས་ཀྱི་ཆར་འབེབས་ཀྱིས། གསན་པར་འདོད་པ་ཐམས་ཅད་འདིར་གཤེགས་ཤིག་ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་གྱི། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་སྐད་ཇི་ཙམ་པ། ཐམས་ཅད་སྐད་དུ་ཆོས་ཀྱང་ཐོས་གྱུར་ཅིག་དེ་ལ་འདི་ལྟར་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད། གཏན་གྱི་བདེ་བ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ལ་བདག་གིས་ཅི་ནས་ཀྱང་འགོད་པར་བྱ། དེའི་ཆེད་དུ་དམ་པའི་ཆོས་གསན་པར་བྱའོ་སྙམ་པའི་ཀུན་སློང་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་དང་ལྡན་པའི་སྒོ་ནས་གསན་འཚལ། གང་ཞིག་གསན་པར་བྱ་བའི་རིམ་པ་ནི་ཞི་གནས་དང་ལྷག་མཐོང་གི་ད་རིམ་པ་དམ་པ་གཉིས། ཞི་གནས་དེ་ད་ལན་གཙོ་བོ་དེ་དབུགས་ལ་དམིགས་པའི་ཞི་གནས་དེ་ཞུས་པ་རེད། དེ་ཡང་དྲང་བ་དང་རྗེས་སུ་འགྲོ་བ་དེ་གཉིས་གཙོ་བོར་བཏོན་བྱས་ནས་ཞུས་པ་རེད། ད་ལྷག་མཐོང་གི་སྐབས་སུ། དེ་ནས་ཐེག་པ་ཐུན་མོང་བའི་དཔེར་ན་ཉན་ཐོས་ཀྱི་ཐེག་པ་དང་ཐུན་མོང་བའི་ལྷག་མཐོང་འདི་ད་ལན་ཞུས་པའི་སྐབས་སུ་བབ་པ་རེད། ད་སྤྱིར་བཏང་གི་ཉན་ཐོས་ཐེག་པ་དང་ཐུན་མོང་བའི་ལྷག་མཐོང་། ཐེག་པ་ཆེན་པོ་ཐུན་མོང་མ་ཡིན་པའི་ལྷག་མཐོང་། དེ་ནི་ཁྱད་པར་དུ་འཕགས་པ་གསང་སྔགས་རྡོ་རྗེ་ཐེག་པའི་གི་ལྷག་མཐོང་གི་རིམ་པ་མང་པོ་ཅིག་ཡོད་རེད། དེ་འདྲའི་གི་ཐེག་པ་རིམ་པ་གསུམ་གྱི་ལྷག་མཐོང་མི་འདྲ་བ་གསུམ་ཡོད་པ་ལས། ད་ད་ལན་འདི་ལ་དེ་ནི་ཐེག་དམན་ཉན་ཐོས་དང་མཐུན་པའི་གི་ལྷག་མཐོང་། དེ་ལ་ལུས། ཚོར་བ། སེམས། ཆོས། དྲན་པ་ཉེ་བར་བཞག་པ་བཞི་ཡོད་པ་ལས། ད་ལུས་ལ་དམིགས་ནས་དྲན་པ་ཉེ་བར་བཞག་པ་དེ་ཞུ་ཚར་བ་རེད། དེ་ནས་ད་ཚོར་བ་ལ་དམིགས་ནས་དྲན་པ་ཉེ་བར་བཞག་པ་དེ་ཡང་ཞུ་ཚར་བ་རེད། དེ་ནས་དེ་རིང་ཞོགས་ཀས་སེམས་ལ་དམིགས་པའི་དྲན་པ་ཉེ་བར་བཞག་པ་སྐོར་འགའ་ཤས་ཤིག་ཞུས་པ་རེད། དེ་ནས་ད་ད་ལན་ང་ཚོ་སྐྱབས་འགྲོ་དང་སེམས་བསྐྱེད་ད་ལྟ་གསུངས་ཚར་བ་འདི་གིས་འཐུས་པ་བྱས་ནས། ཡང་བསྐྱར་ཟུར་དུ་སྐྱབས་འགྲོ་སེམས་བསྐྱེད་མཉམ་དུ་མ་སྒོམ། ཡང་བསྐྱར་དུ་མ་སྒོམ་ན་ཡང་འགྲིག་འདུག་ན། ད་ལན་དབུ་བཙུགས་དུས་སྐྱབས་འགྲོ་སེམས་བསྐྱེད་གནང་ཚར་བ་རེད་བ། དེ་ནས་ད་དངོས་གཞི་ལ་ཡང་བསྐྱར་དེ་ནས་སེམས་དྲན་པ་ཉེ་བར་བཞག་པ་ཅིག་ཉམས་ལེན་གནང་ནས་དེ་ནས་གནང་རོགས་བྱེད། ད་ད་ལན་གྱི་སྐབས་སུ་སེམས་དྲན་པ་ཉེ་བར་བཞག་པ་འདི་སེམས་ཁོ་རང་རང་གི་མཚན་ཉིད། ད་སེམས་ཤེས་པ་ཟེར་མཁན་དེ་ཧ་གོ་བསྡད་མཁན། ཤེས་བསྡད་མཁན། ཡུལ་རིག་བསྡད་མཁན། ཁ་སང་ངས་མར་མེ་ལ་དཔེ་བཞག་ནས་ཞུས་པ་རེད་བ། དེ་ཡིན་དུས་ཤེས་པ་དེ་ཡུལ་རང་ལས་གཞན་པའི་ཡུལ་ཡང་རིག་བསྡད་པ་ལ་རང་གིས་རང་ཡང་གསལ་བསྡད་མཁན་ཅིག་འོ་དེ་འདྲ་ཅིག་ཡོད་རེད། དེ་ཡིན་དུས་ད་དེ་དང་པོ་ནས་རང་གིས་རང་གསལ་བསྡད་པ་དེ་ཧ་གོ་ཡ་དེ་དཀའ་ལས་ཁག་པོ་རེད། དེ་ཡིན་དུས་ཡུལ་གཅིག་ལ་བརྟེན་ནས། ད་ལན་འདིའི་སྐབས་སུ་ཡུལ་དེ་རྣམ་རྟོག་ལ་བརྟེན་ནས། རྣམ་རྟོག་འདྲ་མིན་ག་རེ་ཤར་གྱི་འདུག་ན་རྣམ་རྟོག་དེ་ལ་གཟིགས། དེ་རྣམ་རྟོག་ལ་གཟིགས་པའི་སྐབས་སུ་མྱོང་བ་གཉིས་ཡོང་གི་ཡོད་རེད་བ། ཐུགས་དྲན་གསོས་ཏེ། ཁྱེད་རྣམ་པ་ད་ལྟ་ཉིན་གུང་ཞལ་ལག་སྐབས་སུ། ཨ་ནི་ཐུན་མཚམས་སྐབས་སུ་སྒོམ་རྒྱབ་གནང་མཁན་ག་ཚོད་ཡོད། ཕྱག་བརྐྱངས་ཤོག་ཨོ། མང་རུ་མང་རུ་འགྲོ་གི་འདུག་བ། ཨ་ནི། ད་ཐུན་མཚམས་ཀྱི་སྐབས་སུ་སྒོམ་དགོས་སྒོམ་དགོས་སྒོམ་དགོས་བསམ་ནས་བརྗེད་འགྲོ་མཁན་ག་ཚོད་ཡོད། ཕྱག་བརྐྱངས་ཤོག་བརྗེད་འགྲོ་མཁན་ག་ཚོད་འདུག་ཨོ་ཡ། ཡང་སྒོམ་དགོས་སྒོམ་དགོས་བསམ་ནས་བརྗེད་མ་བརྗེད་པ་ཡིན་ན་ཡང་ལེ་ལོ་སོང་བ་ག་ཚོད་ཡོད། ཡ་ཡ། ད་འདི་ཡང་རྣམ་རྟོག་ཅིག་རེད། རེད་བ། ཁ་ང་བརྗེད་ཚར་སོང་བསམ་རྣམ་རྟོག་ཅིག་ཡོང་གི་འདུག་འོ་དེ་ད་ལྟ་དེ་རྣམ་རྟོག་ལ་བལྟ་ན་ཡང་འགྲིག་གི་ཡོད་རེད། ཡ་ད་ང་ལེ་ལོ་ཆགས་སོང་བསམ་ཡང་རྣམ་རྟོག་ཡོང་གི་འདུག་འོ་དེ་རྣམ་རྟོག་ལ་བལྟ་བཞག་ན་ཡང་འགྲིག་གི་ཡོད་རེད། གང་ཤར་རྟོག་པའི་ངོ་བོ་སོ་མ་དེ། མ་བཅོས་དེ་གར་འཇུག་པའི་སྒོམ་ཆེན་ལ་ཟེར་ནས། སེམས་ནང་ལ་གང་ཤར་བ་ཡིན་ན་ཡང་རྟོག་པའི་ངོ་བོ་སོ་མ་དེ་ག་རང་བཞག་ནས་མ་བཅོས་པ། འདི་ངང་ལ་མ་ཡེངས་པ་ཅིག་བཞག་བཞག་པ་ཡིན་ན་ད་སེམས་དྲན་པ་ཉེ་བར་བཞག་པ་རེད་འགྲོ་གི་ཡོད་རེད། འོ་དེ་འདྲ་བྱས་ནས་ད་གང་ཤར་རྟོག་པའི་གི་བཟང་ངན་གྱི་རྟོག་པ་ག་རེ་ཤར་ན་འདི་ལ་གཟིགས་ནས་བཞུགས་རོགས་གནང་། ད་འདིའི་སྐབས་སུ་རང་གི་མཚན་ཉིད་ཧ་གོ་དེ་ད་ཤེས་པ་ཟེར་མཁན་ཧ་གོ་དེ་བསམ་བློ་བཏང་ནས་འདྲ་མི་འདྲ་ཤར་དེ་གི་འདི་ལ་གཟིགས་ཡ་རེད། ད་རྣམ་པ་ལྷན་རྒྱས་ཆ་ཚང་སྐུ་གཟུགས་དྲང་པོ་བྱས་ནས་བཞུགས། ད་དེ་འདྲའི་བྱས་ནས་རྣམ་རྟོག་ལ་གཟིགས་པ་ཡིན་ན། མྱོང་བ་གཉིས་ཡོད་རེད། གཉིད་མཐུག་དྲན་གསོ་གི་འདུག་བ། དང་པོ་དེ་ག་རེད། རྣམ་རྟོག་ལ་ལྟ་འོང་དུས། རྣམ་རྟོག་བརླག་འགྲོ་གི་རེད་བ། ཅི་དྲན་འདི་དྲན་མེད་པ་ཆགས་ནས། ལྟ་མ་ཤེས་པ་འདྲ་བོ། རྣམ་རྟོག་དེ་མེད་འགྲོ་བ་འདྲ་བོ་ཡལ་འགྲོ་བ་འདྲ་བོ། འོ་རྣམ་རྟོག་བརླག་འགྲོ་གི་ཡོད་རེད། མྱོང་བ་དང་པོ་དེ་རེད། མྱོང་བ་གཉིས་པ་དེ། རྣམ་རྟོག་ལ་ལྟ་བའི་སྐབས་སུ་ལྟ་ཐུབ་ཀྱི་ཡོད་རེད། དབུགས་ལ་ལྟ་བ་དང་གཅིག་པ་རེད། དབུགས་དེ་ཡར་ཡོང་མར་འགྲོ་ཡར་ཡོང་མར་ཡོང་འགྲོ་བ་ན་རྣམ་རྟོག་དེ་གཅིག་གི་རྗེས་ལ་གཉིས། གཉིས་རྗེས་ལ་གསུམ། རྗེས་ལ་གསུམ་དེ་འདྲའི་བྱས་འགྱུར་འགྲོ་གི་ཡོད་རེད། ཆུ་ལ་ལྟ་བ། རྒྱུག་ཆུ་ལ་ལྟ་བ་འདྲ་བོ་ཅིག་རེད་བ། རྒྱུག་ཆུ་དེ་འགྲོ་འགྲོ་གི་ཡོད་རེད། དེ་ལ་ལྟ་བ་ཡིན་ན། ང་རང་རྒྱུག་ཆུ་ནང་ལ་ཡོད་མ་རེད་དེ། རྒྱུག་ཆུ་དེ་མཐོང་གི་རེད། རྒྱུག་ཆུ་དེ་འགག་དགོས་ཀྱི་མ་རེད་བ། རྣམ་རྟོག་བརླག་དགོས་ཀྱི་མ་རེད། འོ་དེ་འདྲའི་མྱོང་བ་གཉིས་ཡོད་རེད། འདི་གཉིས་ག་རེ་བྱུང་ན་ཡང་འགྲིག་གི་ཡོད་རེད། དེ་ལ་ཡ། རྣམ་རྟོག་མེད་དགོས་བསམ་པ་འདྲ་བོ། རྣམ་རྟོག་ཡིན་གཅིག་མིན་གཅིག་ཡོད་དགོས་བསམ་པ་འདྲ་བོ། དེ་འདྲའི་གི་གདམ་ག་མ་གནང་བ་བྱས་ནས་གཟིགས་ཤོག་ཨ། ད་སྐུ་གཟུགས་དྲང་པོ་བྱས་ནས་བཞུགས། ཕྱག་མཉམ་བཞག་གནང་། དེ་ནས་སྤྱན་བཙུམ་ནས་བཞུགས། ད་སེམས་ནང་ལ་ཡོད་པའི་རྣམ་པར་རྟོག་པ་ག་རེ་ཡོད་ན་ཡང་འདི་ལ་ཡ་ལྟ་ནས་བཞུགས་རོགས་གནང་། ད་སྤྱན་ཕྱེ་ནས་ཡང་རྣམ་རྟོག་ག་རེ་ཡོང་བ་འདི་ལ་གཟིགས་ནས་བཞུགས་རོགས་གནང་། འོ་ལགས་སོ། ད་འདི་ནས་ཀྱི་མྱོང་བ་གཉིས་ཡོད་རེད་བ། རྣམ་རྟོག་ལ་གཟིགས་དུས། ཡང་གཅིག་མྱོང་བ་དང་པོ་དེ་རྣམ་རྟོག་བརླག་ནས་ལྟ་མ་ཐུབ་པ་མྱོང་བ་དང་། མྱོང་བ་གཉིས་པ་དེ་རྣམ་རྟོག་ལ་ལྟ་ནས་གློག་བརྙན་ལྟ་བ་ནང་བཞིན། དཔེར་ན་དེ་གློག་བརྙན་ལྟ་བ་ཡིན་ན། ཨ་ནི་རས་གཞི་སྒང་ལ། གློག་བརྙན་གྱི་མདུན་གྱི་རས་གཞི་སྒང་ལ་འདྲ་མི་འདྲ་ཤར་བསྡད་ཀྱི་རེད་བ། འོ་དེ་ནང་བཞིན་དུ་སེམས་ནང་ལ་རྣམ་པར་རྟོག་པ་གི་ཆ་འདྲ་མི་འདྲ་ཤར་ནས། འོ་དེ་ལྟ་ཐུབ་པ་དེ་འདྲ་ཡོང་གི་ཡོད་རེད། ད་འདི་གཉིས་ག་རེ་བྱུང་ན་ཡང་ཁྱད་པར་ཡོད་མ་རེད། དེ་འདྲ་ད་དེ་ཁྱེད་རྣམ་པ་ལ་དེ་ག་འདྲ་བྱུང་སོང་། ད་རྣམ་རྟོག་ལ་གཟིགས་ནས་རྣམ་རྟོག་བརླག་འགྲོ་བ་འདུག་ན་ཕྱག་བརྐྱངས་ཤོག་འོ་རྣམ་རྟོག་ལ་གཟིགས་ནས་རྣམ་རྟོག་བརླག་སོང་བ་ཡིན་ན། དེ་ནི་སེམས་དེ་དམིགས་པ་མེད་པ་ངང་ལ་ཚུར་སླེབས་བསྡད་ཡོད་རེད། དམིགས་གཏད་མེད་དེ་ངས། དེ་ནི་མཚན་མེད་ཀྱི་ཞི་གནས་ཡང་སོང་བ་རེད། དེ་ནི་ཡུལ་རྟེན་འདི་རེད་ཟེར་ནས་ཡོད་མ་རེད། དེ་ངང་ལ་བཞག་བཞག་པ་རེད། ཡུན་རིང་པོ་ཡོད་མ་རེད། དེ་མ་ཐག་ཏུ་ཡང་རྣམ་རྟོག་ཅིག་ཡར་སླེབས་པ་རེད། ཡང་ཅིག་གཟིགས་པ་དང་མཉམ་དུ་ཡང་འགྲོ་ཚར་རེད་རྣམ་རྟོག་དེ། རླངས་འཁོར། ང་ཚོ་རླངས་འཁོར། སྤྱི་སྤྱོད་རླངས་འཁོར། བཱས་ཡོད་རེད་བ། བཱས་ཀྱི་ལམ་ཁ་ལ་སྒུག་ནས་ད་བཱས་ཡོང་གི་རེད་བསམ་ནས་སྤྱི་སྤྱོད་རླངས་འཁོར་དེ་སྒུག་ནས་བསྡད་ཀྱི་རེད་བ། ད་གཅིག་སླེབས་འོང་དུས། རླངས་འཁོར་དེ་གཅིག་སླེབས་ཡོང་དུས་དེ་ནང་ལ་འཛུལ་དགོས་བསམ་པ་དང་མཉམ་དུ་ལམ་སང་རླངས་འཁོར་དེ་འགྲོ་ཚར་རེད། དེ་ནང་བཞིན། ད་རྣམ་རྟོག་དེ་ག་བ་འདུག་བསམ་ནས་དེ་འདྲའི་གི་དྲན་པ་ཅིག་ཡོད་རེད་བ། དེ་མ་གཏོགས་རྣམ་རྟོག་ཡོད་མ་རེད། ད་རྣམ་རྟོག་ཅིག་ལྟ་དགོས་འདུག་རྣམ་རྟོག་ག་བ་འདུག་དྲན་པ་འདི་ཡོད་རེད། ད་དེ་འདྲ་ཞིག་བལྟ་འོང་དུས། རྣམ་རྟོག་ཡོད་མ་རེད། གང་འཚམ་ཅིག་ལ་རྣམ་རྟོག་ཅིག་སླེབས་ཡོང་བ་རེད། ཅིག་བལྟ་འོང་དུས། རྣམ་རྟོག་དེ་འགྲོ་ཚར་རེད། ཡལ་ཚར་རེད། འོ་དེ་འདྲ་བྱུང་བ་ཡིན་ན་དེ་ག་རང་ལ་བཞག་ཡང་། ཁྱེད་རྣམ་པ་འགའ་ཤས་ཅིག་གིས་རྣམ་རྟོག་ལ་གཟིགས་པའི་སྐབས་སུ་རྣམ་རྟོག་མཐོང་ཐུབ་ཀྱི་རེད། གཟིགས་ཐུབ་ཀྱི་རེད། གློག་བརྙན་ལྟ་བ་ནང་བཞིན། ཆུ་ལ་འབབ་ཆུ་ལ་ལྟ་བ་ནང་བཞིན། འོ་དེ་འདྲ་བྱས་ནས་ལྟ་ཐུབ་པ་འདུག་ན་ཕྱག་བརྐྱང་གནང་རོགས། འོ་དེ་ཡང་དཔེ་ཡག་པོ་རེད། ད་རྣམ་རྟོག་ལ་གཟིགས་ཐུབ་པ་ཡིན་ན། རྣམ་རྟོག་འདི་ཁོ་རང་སེམས་མ་ཡེངས་པའི་རྟེན་ཆགས་འགྲོ་གི་ཡོད་རེད། དབུགས་ལ་དམིགས་ནས་དབུགས་དེ་སེམས་མ་ཡེངས་པའི་རྟེན་དུ་འགྱུར་ཐུབ་པ་ནང་བཞིན། ད་རྣམ་རྟོག་ཁོ་རང་ལ་དམིགས་འོང་དུས་རྣམ་རྟོག་ཁོ་རང་དེ་སེམས་མ་ཡེངས་པའི་རྟེན་དུ་ཆགས། དེ་འགྱུ་བ་ལ་འགྱུ་བ་ཡིན་པ་དེ་ཧ་གོ་སོང་དུས་ཤེས་རབ་རེད། དེ་དང་མཉམ་དུ་འགྱུ་བ་དེ་ལ་ཕར་བཀག་བཞག་པའི་བློ་དང་ཚུར་སྒྲུབ་བཞག་པའི་བློ་གང་ཡང་མེད་པ་ཡིན་དུས། ཆགས་སྡང་གི་བློ་གཉིས་པོ་དེ་རིམ་པ་རིམ་པ་བཞིན་ཡལ་འགྲོ་གི་ཡོད་རེད། དེ་ཡིན་དུས་སེམས་ཤེས་རབ་ཀྱི་ངོ་བོ་སྐྱེས་ནས། དེ་ཡང་ཆགས་སྡང་གཉིས་དང་ཤུགས་ཆེན་པོ་མ་འབྲེལ་བའི་སྒོ་ནས་ལྟ་བ་ཡིན་ན། དེ་ནི་ག་ལེ་ག་ལེ་བདེན་པ་དེ་མཐོང་གི་ཡོད་རེད། ཆོས་ཀྱི་གནས་ལུགས་བདེན་པ་དེ་མཐོང་འགྲོ་གི་ཡོད་རེད་རང་བཞིན་གྱིས། དེ་ཡིན་དུས་ད་དེ་ཚོ་དཔེ་མི་སྲིད་ཀྱི་གནད་འགག་ཆེན་པོ་རེད་དོ། དེ་ནས་ད་དེ་འདྲའི་བྱས་ནས་གཟིགས་ནས་དེ་གང་འཚམ་རེད་དུས། ཉོན་མོངས་པའི་ཚོར་བ་ག་རེ་བྱུང་ན་ཡང་དེ་ལ་བལྟ་ནས་འགྲིག་གི་ཡོད་རེད། དེ་ག་ནང་བཞིན་གྱི་སྡུག་བསྔལ་གྱི་ཚོར་བ་ག་རེ་བྱུང་ན་དེ་ལ་བལྟ་ན་ཡང་འགྲིག་གི་ཡོད་རེད། བཟང་པོ་ངན་པ་བར་མ་ག་རེ་བྱུང་ན་འགྲིག་གི་ཡོད་རེད། བདེ་བ་སྡུག་བསྔལ་བཏང་སྙོམས་ག་རེ་བྱུང་ན་ཡང་འགྲིག་གི་ཡོད་རེད། ལྟ་བ་ཡིན་ན། དེ་ཁ་སང་དང་པོ་དབུགས་ལ་དམིགས་ནས་ཞི་གནས་སྒོམ་གནང་བའི་སྐབས་སུ་དབུགས་དེ་ཡག་པོ་དལ་མ་ལྷོད་པོ་ཡོད་ན་འགྲིག། མ་ལྷོད་པ་དྲག་པོ་དང་མ་བདེ་བ་ཡོད་ན་ཡང་འགྲིག། ག་རེ་ཡོད་ན་འགྲིག་གི་འདུག་བ། དྲན་པ་ཉེ་བར་བཞག་པ་འདི་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་རང་ག་རེ་ཡིན་པ་འདི་ངང་ལ་དྲན་པ་དེ་བཞག་འོང་དུས། དེ་འདི་ཡུལ་དེ་དྲན་པའི་རྟེན་དང་། ཨ་ནི་དྲན་པ་དེ་ཡུལ་ལྟ་བ་ཡིན་དུས་ཡུལ་གནས་ལུགས་ཁོ་རང་རང་བཞིན་དེ་ལ་ལྟ་བ་ཡིན་དུས་ཤེས་རབ་ཀྱི་ངོ་བོ་ལ་ཡང་སྐྱེ་འགྲོ་གི་རེད་བ། དེ་ནང་བཞིན་དུ་ད་ལྟ་སེམས་ཀྱི་ཡུལ་དུ་བཟང་ངན་གྱི་རྟོག་པ་ག་རེ་ཡོད་ན་འདི་ལ་ལྟ་བ་ཡིན་ན། དེ་གང་འཚམ་རེད་དུས། ཨ་ནི་ཡུལ་གྱི་གནས་ལུགས་དེ་གསལ་རུ་གསལ་རུ་མཐོང་འགྲོ་ཡོད་རེད། འོ་དེ་འདྲ་ཡིན་དུས་དེ་འདྲ་གནང་རོགས་གནང་། ད་ད་ལན་དེ་རིང་གི་ད་ལྟའི་སྐབས་སུ་བབ་པ་གཙོ་བོ་དེ། ཨ་ནི་སྤྱིའི་མཚན་ཉིད། སེམས་དྲན་པ་ཉེ་བར་བཞག་པ་སྤྱིའི་མཚན་ཉིད་འདི་ཞུ་ཡ་རེད། ད་སེམས་དྲན་པ་ཉེ་བར་སྤྱིའི་མཚན་ཉིད་དེ་ག་རེད། ཅིག་གསུངས་གནང་ཤོག་ཨ། རང་གི་མཚན་ཉིད་དེ་ག་རེད། ས་རིག་གི་རང་བཞིན་ཧ་གོ་བསྡད་མཁན་ཤེས་བསྡད་མཁན་དེ་རེད་བ། གཅིག་གི་མཚན་ཉིད། ཨ་ལ། སྟོང་པ། སྟོང་པ། དམིགས་བསལ་དུ་སེམས་དྲན་པ་ཉེ་བར་བཞག་པ་བསྒོམ་པ་ཡིན་ན་ད་སྟོང་པ་དེ་རྟོགས་ཡས་ལས་སླ་པོ་ཡོད་རེད་གསུངས་པ་རེད། ལུས་ཀྱི་ཐོག་ནས་མི་རྟག་པ་རྟོགས་ཡས་དེ་ལས་སླ་པོ་ཡོད་པ། ཚོར་བ་གི་སྟེང་ནས་སྡུག་བསྔལ་དེ་རྟོགས་ཡས་ལས་སླ་པོ་ཡོད་པ། སེམས་ཀྱི་སྟེང་ནས་སྟོང་པ། ད་འདི་ང་རང་ཚོ་ཉན་ཐོས་དང་མཐུན་པའི་སྟོང་པ་དེ་རེད་བ། སྟོང་པ་ཉིད། སོ་ཉན་ཐོས་དང་མཐུན་པའི་སྟོང་པ་ཉིད་དེ། དེ་ནི་ད་རྟག་གཅིག་རང་དབང་ཅན་གྱི་སྟོང་པ་དེ་འདྲ་ཅིག་གསུངས་པ་རེད། མ་གཏོགས་ཡང་ཤེས་པ་སྐད་ཅིག་ཆ་མེད་དེ་བདེན་པར་གྲུབ་ཡོད་རེད་བ། ཁ་སང་འདི་དུས་འདས་མ་འོངས་གཉིས་ཀྱི་བར་ལ་ད་ལྟ། ད་ལྟ་དེ་མ་ལྟ་འོང་དུས་སྐད་ཅིག་མ་གཅིག། སྐད་ཅིག་མ་གཅིག་དེ་ལ་ཆ་64ཕྱེ་བའི་ཆ་གཅིག་པོ་དེ་བདེན་པར་གྲུབ་ཀྱི་ཡོད་རེད། ཤེས་པ་སྐད་ཅིག་ཆ་མེད། དེ་ཡིན་དུས། ད་སེམས་ཤེས་པའི་གི་ཐོག་ནས་སྟོང་པ་དེ་གཙོ་བོ་རིལ་བུ་གཅིག་འཛིན། རྟག་པ་གཅིག་པུ་རང་དབང་ཅན། འོ་དེ་འདྲའི་གི་སྟོང་པའི་བདག་མེད་པ། དེ་འདྲའི་གི་སྟོང་པའི་སྟོང་པ་ཉིད། འོ་འདི་སེམས་ཐོག་རྟོགས་ཡས་དེ་དཀའ་ལས་ཁག་པོ་ལས་སླ་པོ་ཡོད་རེད་གསུངས་པ་རེད། དེ་ནི་སྤྱིར་བཏང་སེམས་ཟེར་མཁན་དེ་ཕར་ལྟ་འོང་དུས་དང་པོ་ཁོ་རང་ནི་རྣམ་རྟོག་དེ་ལ་ཅིག་དབྱིབས་དང་ཁ་དོག་དང་བཟོ་ལྟ་ཅིག་དངོས་སུ་མཐོང་ཡས་ཡོད་མ་རེད་བ། དེ་ནས་ད་རིམ་པ་བཞིན་རྣམ་རྟོག་ལ་ཅིག་ལྟ་འོང་དུས། ཁྱེད་རྣམ་པ་མང་པོ་ཅིག་ལ་རྣམ་རྟོག་རྙེད་ཀྱི་མི་འདུག་བ། མ་མཐོང་བའི་བློ། དེ་བྱུང་བ་ཡིན་ན་འདི་ང་ལ་བཞག་ན་འགྲིག་གི་རེད། ད་རྣམ་རྟོག་དེ་རྙེད་པ་ཡིན་ན། ད་ཡག་པོ་ཅིག་རྣམ་རྟོག་ཅིག་གཟིགས་པ་ཡིན་ན། ཆ་དུ་མ་ཡོད་རེད། ད་ང་ཚོ། འོ་ཡ། ད་ཕྱག་དེ་ཕྱག་ཡ་གཅིག་ཨེ་འདྲས་བྱས་ནས་ཡར་བརྐྱངས་གནང་ཨ། ད་ཕྱག་གི་མཐིལ་ལ་ལག་པ་ནང་ལ་ཚ་ལུ་མ་ཡོད་ར། ཚ་ལུ་མ། དཔེ་མི་སྲིད་ཀྱི་ཚ་ལུ་མ་ཞིམ་པོ། འཛམ་བུ་གླིང་གི་ཚ་ལུ་མ་ཨང་དང་པོ་དེ་ད་ལྟ་ཕྱག་ནང་ལ་ཡོད་བསམ་ཤོག་ཨ། སྤྱན་བཙུམ་ཤོག་ཨ། སྤྱན་བཙུམ་ནས་ད་ཕྱག་ནང་ལ་འཛམ་བུ་གླིང་གི་ཚ་ལུ་མ་ཨང་དང་པོ་དེ་ཡོད་རེད་ད། ད་རྣམ་ཤེས་དེ་དྲོད་སླེབས་འདུག་ཚ་ལུ་མ་དེ་གྲང་སིལ་སིལ་འདྲ་ཞིག་ཡོད་ནས། ཆུ་པའི་ནང་ཚ་ལུ་མ་ནང་ལ་བྲོ་བ་མངར་མོ་རོ་བརྒྱ་དང་ལྡན་པའི་གི་ད་ཚ་ལུ་མ་དེ་འདྲ་ཅིག་ཟ་བཞག་ན་ག་འདྲ་ཞིམ་པོ། ཡ་ད་ཚ་ལུ་མ་འདི་ཡ་ག་ལེ་ག་ལེ་ཤངས་རྩ་སྣ་རྩ་ལ་ཡ་ཐུག་འགྲོ་ཐུག་འགྲོ་བྱས་ནས་དྲི་མ་ཅིག་སྣོམ་ཤོག་ད་མངར་སིང་སིང་ཡོད་རེད། ཚ་ལུ་མ་དྲི་མ་དེ་མངར་སིང་སིང་འདུག་ད་ཕྱག་ཡ་གཅིག་དེ་ཡ་བཀྱག་ནས། ད་ཚ་ལུ་མ་དེ་པགས་པ་བཤུ་ཡ་ཡིན་ད། ཡ་བྱས་ནས་ད་པགས་པ་དེ་ག་ལེ་བཤུས་ནས། ཚ་ལུ་མ་པགས་པ་དེ་མར་ཁ་ཕྱེ། འོ་ལགས་སོ། ད་ཚ་ལུ་མ་གི་ལྷུ་གཅིག་དེ་ཡར་ལེན་ནས་ཞལ་ཡིན་ད། ཞལ་ནང་ལ་བཞག་ཡ། ད་སྤྱན་ཅིག་ཕྱེ་ཤོག་དང་། ཚ་ལུ་མ་ཡོད་མ་རེད། ད་ཁྱེད་རྣམ་པ་གི་ཞལ་ནང་ལ་ཆུ་མང་པོ་སླེབས་སོང་། ཁ་ཆུ། ཁ་ཆུ་ལྡན་སོང་ལྡན་མ་སོང་། ལྡན་ཡོད་ན་ཕྱག་བརྐྱངས་ཤོག་འོ་ཡ། ད་ཕྱག་མར་བཞག་ན་འགྲིག་རེད། ད་འདི་ང་རང་ཚོ་གི་རྟོག་བཅས་སྒྲ་དོན་འདྲེས་འཛིན་གྱི་རྟོག་པ་ཟེར། རྟོག་བཅས་ཡིད་ཀྱི་ཤེས་པ། འདི་གི་ད་ལག་མཐིལ་ལ་ཚ་ལུ་མ་ཅིག་ཡོད་བསམ་འོང་དུས་ཚ་ལུ་མ་གི་བཟོ་ལྟ་དེ་ཤར་གྱི་འདུག་བ། དོན་སྤྱི་གི་རྣམ་པ་དེ། ཚ་ལུ་མ་གི་དོན་སྤྱི་བཟོ་ལྟ། ཁ་དོག་སེར་པོ་འདྲ་བོ་ཅིག་སྒོར་སྒོར་ཅིག་དེ་ནས་པགས་པ་ནང་ལ་ཡར་ལྷུ། དེ་འདྲ་ཡོད་དེ་ངས་འོ་འདི་བཟོ་ལྟ་བྱས་པ་རེད། དེ་དང་མཉམ་དུ་ཚ་ལུ་མ་ཟེར་མཁན་མིང་འདི་ཡོང་གི་ཡོད་རེད། སྒྲ་སྤྱི་ཚ་ལུ་མ་ཟེར་མཁན་དེ་ཡོང་གི་འདུག་བ། དེ་དང་མཉམ་དུ་ལུས་ལ་ཚོར་བ་ཅིག་ཡོང་གི་ཡོད་རེད། ཚོར་བ། ཞལ་ནང་ལ་ཡ་ཆུ་འདོན་གི་འདུག་བ། ད་ཚ་ལུ་མ་དེ་འཛམ་བུ་གླིང་ནང་ཚ་ལུ་མ་ཨང་དང་པོ་དེ་ཟ་བ་ཡིན་ན་ཞིམ་པོ་ཡོད་ཀྱི་རེད་བསམ་ནས་ཚོར་བ་ཅིག་ལུས་ཚོར་ཅིག་ཡོད་རེད། ཚོར་བ་ཅིག་འདུག་བ། ད་དེ་དང་མཉམ་དུ་ཡིད་ཆེས་ཅིག་ཡོད་རེད། ད་ཁྱེད་རྣམ་པ་སྔོན་མ་ཚ་ལུ་མ་བཞེས་ནས་ཚ་ལུ་མ་ལ་ཡ་དགའ་མཁན་ཡིན་ན། ཚ་ལུ་མ་ཟ་ན་ཞིམ་པོ་ཡོད་རེད། མངར་མོ་ཡོད་རེད། ཁ་སྐོམ་པ་ལ་ཕན་གྱི་རེད་བསམ་པ་འདྲ་བོ། ཡང་ཚ་ལུ་མ་མ་དགའ་བ་ཡོད་ན། ཚ་ལུ་མ་དེ་ད་ཟ་སྙིང་འདོད་ཀྱི་མེད། ཨུ་ཚུགས་བརྒྱབ་ན་ཡང་ཟ་ཐུབ་ཀྱི་མ་རེད་ད་འདི་ད། ཟེར་ནས་ཚོར་བ་མ་དགའ་བ། ཆགས་སྡང་གི་བློ་དེ་ཡོང་གི་ཡོད་རེད། ད་འདི་ཡིན་དུས། ཚ་ལུ་མ་བསམ་བསྡད་མཁན་གྱི་རྣམ་རྟོག་ཅིག་འདུག་བ། དེ་དུམ་བུ་བཞི་ལྔ་རེད་སོང་ཨ། དོན་སྤྱི་དོན་གྱི་རྣམ་པ། སྒྲ་སྤྱི། མིང་ཚིག་སྐད་ཆ་མང་པོ་བཤད་ཀྱི་ཡོད་རེད་ད། ཚ་ལུ་མ་ཟ་གི་ཡིན་ཡ། རེད་རེད་རེད། ཟ་མ་ཟ་ག་རེ་བྱེད་ག་དེ་ད་ངོ་ཚ་བོ་མ་རེད་པས། ལག་པ་སྟོང་པ་ཅིག་འདིར་བཞག་ནས་ཁྱད་མཚར་པོ་འདྲ་མི་འདུག་གྲོགས་པོ་དེ་ཚོ་ག་རེ་བྱེད་ཀྱི་ཡོད་ན་ལྟ་དགོས་ན། ཨེ་འདྲ་བྱེད་དེ་སྟབས་བདེ་བོ་རང་མི་འདུག་ད་དེ་སྐད་ཆ་བཤད་ཀྱི་ཡོད་རེད། དེ་དང་མཉམ་དུ་གཟུགས་པོ་ལ་ཚོར་བ་ཡོང་གི་ཡོད་རེད། དེ་དང་མཉམ་དུ་ཡིད་ཆེས་ཡོད་རེད། ད་དེ་འདྲ་ཞིག་བྱས་འོང་དུས། རྣམ་རྟོག་གཅིག་པོ་དེ། ཞིབ་ཕྲ་བྱས་ན་རྣམ་རྟོག་དེ་ལ་ལྟ་བ་ཡིན་ན་ཆ་དུ་མ་གི་རང་བཞིན། ཆ་གཅིག་པོ། ཁོ་རིལ་བུ་གཅིག་ཚ་ལུ་མ་བསམ་པའི་རྟོག་པ་དེ། རིལ་བུ་གཅིག་གི་རྣམ་པ་ཅིག་ཡོད་མ་རེད། ཆ་ཤས་དུ་མ་གི་རྣམ་པ་ཅིག་རེད། ད་དེ་ཚ་ལུ་མ་བསམ་པའི་བློ་རྟོག་པ་འདི་གཅིག་པོ་མ་རེད། དངངས་སྐྲག་གི་ན་ཚ་ཡོད་པའི་སྐབས་སུ་ཡང་རེད། ཞེ་སྡང་ཡང་དེ་རེད། ཡུལ་མ་དགའ་བའི་དགྲ་བོ་ལ་སོགས་པ་དེ་སེམས་ནང་ལ་ཤར་གྱི་ཡོད་རེད། ཡང་ན་དགྲ་བོ། ཡང་མི་འགའ་ཞིག་ཁང་པ་ལ་ཡང་ཞེ་སྡང་སྐྱེ་གི་རེད་བ། ཅོག་ཙེ་ལ་ཡང་ཞེ་སྡང་སྐྱེ་གི་རེད་བ། ང་རང་ལ་ཡང་ཞེ་སྡང་སྐྱེ་གི་རེད་བ། ད་ཡུལ་གཅིག་ཡོད་རེད། དེ་དང་མཉམ་དུ་སྐད་ཆ་འདྲ་མི་འདྲ་བཤད་བསྡད་ཀྱི་ཡོད་རེད། ཚིག་འདྲ་མི་འདྲ་ཡོད་རེད། དེ་དང་མཉམ་དུ་སྙིང་འདི་ནས་ཡ་ཚ་བ་ར་ཞིག་འབར་ནས་ངར། འོ་འདི་ནས་ཡ། ལུས་ཚོར་སེམས་ཚོར་དེ་ཚོ་ཡོད་རེད། དེ་དང་མཉམ་དུ་ཡིད་ཆེས་བྱེད་རེད། འདི་བྱས་མ་རེད་བ། འདི་མ་རབས་རེད་བ། འདི་དངོས་གནས་དྲང་གནས་བརྙས་བཅོས་བྱེད་མཁན་རེད་མ་གཏོགས། དངོས་གནས་གནས་ལུགས་བདེན་པ་དེ་འདི་འདྲ་ཞིག་རེད་བ་བསམ། དེ་ལ་ཡིད་ཆེས། ད་དེ་འདྲ་གི་ད་ལྟ་བ་རེད་བ། ལྟ་བ་ལོག་པ། དེ་འདྲ་མང་པོ་ཅིག་འདུག་བ། ཤེས་རབ་ཉོན་མོངས་ཅན། འོ་དེ་འདྲ་གི་དུ་མ་ཡིན་དུས་ད་ཞེ་སྡང་འདི་དེ་འདྲའི་ཆ་ཤས་དེ་ཚོ་བལྟ་སོང་བ་ཡིན་ན། ཆ་ཤས་དེ་ཚོ་འགྱུར་འགྲོ་གི་ཡོད་རེད། སྐད་ཅིག་སྐད་ཅིག་གིས་འགྱུར་འགྲོ་གི་ཡོད་རེད། དེ་ཚོ་གང་ག་མི་རྟག་པ་རེད། དུ་མ་རེད། གཅིག་པུ་ཡོད་མ་རེད། དེ་ཚོ་ཆ་ཚང་རང་དབང་ཐོག་ནས་ཞེ་སྡང་འདི་རེད་ཟེར་ན་རང་ཚུགས་ཐུབ་པ་ཅིག་ཡོད་མ་རེད། ཉོན་མོངས་པ་ག་རེ་བྱུང་ན་ཡང་། དེ་ཡིན་དུས་ད་རྟག་གཅིག་རང་དབང་ཅན་གྱི་སྟོང་པ་དེ་རྣམ་རྟོག་གི་སྟེང་ལ་ལྟ་བ་ཡིན་ན། ལས་སླ་པོ་ཅིག་མཐོང་འགྲོ་གི་ཡོད་རེད། ད་དེ་འདྲ་ཅིག་ནས་གཟིགས་གནང་ཡིན་ད། ད་ལྟ་གཅིག་གི་མཚན་ཉིད་སྟོང་པ། སྟོང་པ་དེ་ཡང་ད་རྟག་གཅིག་རང་དབང་ཅན་གྱི་སྟོང་པ་དེ་རྣམ་རྟོག་དང་ཉོན་མོངས་པ་ག་རེ་ཤར་ན་འགྲིག་གི་རེད། འདི་ཤར་བ་འདི་གི་སྟེང་དུ་གཟིགས་ནས་ཞུ་རོགས་གནང་། སྐུ་གཟུགས་དྲང་པོ་བྱས་ནས་ལྷོད་ལྷོད་བྱས། དང་པོ། ལུས་དང་སེམས་གཉིས་པོ་དེ་ལྷོད་ལྷོད་བྱས་ནས་ཏོག་ཙམ་བཞུགས། སྤྱན་བཙུམ། ད། སེམས་ནང་ལ་ཡོད་པའི་རྣམ་རྟོག་དང་ཉོན་མོངས་པ་ག་རེ་ཅིག་ཡོད་པ་ཡིན་ན། འོ་འདི་ཉོན་མོངས་དེ་ལ་གཟིགས་རོགས་གནང་། ད་དཔེར་ན། ཚ་ལུ་མ་བསམ་པ་ཅིག་དྲན་པ་ཡིན་ན། དེ་ལ་དོན་སྤྱི་ཚ་ལུ་མ་གི་རྣམ་པ་དེ་ཡོད་རེད། སྒྲ་སྤྱི། ཚ་ལུ་མ་ཟེར་མིང་དང་དེ་ལ་སོགས་པ་ད་སྐད་ཆ་མང་པོ་ཅིག་བཤད་ཀྱི་ཡོད་རེད། དེ་དང་མཉམ་དུ་གཟུགས་པོ་ལ་ཚོར་བ་ཅིག་ཡོད་རེད། ཚ་ལུ་མ་ལ་དགའ་བ་ཡིན་ན་ཚོར་བ་བདེ་བ་ཅིག་ཡོད་རེད། ཚ་ལུ་མ་ལ་མ་དགའ་བ་ཡིན་ན་ཚོར་བ་སྡུག་བསྔལ་ཅིག་ཡོད་རེད། དེ་ནས་དེ་དང་མཉམ་དུ་ཡིད་ཆེས་ཅིག་ཚ་ལུ་མ་ཟ་བ་ཡིན་ན། དེ་ནང་ལ་ཆུ་དང་མངར་མོ་དང་དེ་འདྲ་ཅིག་ཡོད་རེད་བསམ་ནས། དེ་འདྲ་གི་ཡིད་ཆེས་འམ། ཡང་ན་ཚ་ལུ་མ་ཟ་བ་ཡིན་ན། གཟུགས་པོ་ལ་ཕན་གྱི་རེད་བསམ་པའམ། ཚ་ལུ་མ་ཟ་བ་ཡིན་ན་གྲོད་ཁོག་གནོད་ཀྱི་རེད་བསམ་པ་ལ་སོགས་པ་ད་དེ་འདྲ་ཅིག་ཡོད་རེད། ད་དེ་ཚོ་གང་ག་གཟིགས་དགོས་རེད། ད་དེ་རེད་མ་གཏོགས། བཟོ་བཅོས་སྤང་བླང་གང་བྱེད་དགོས་མ་རེད། ད་དེ་འདྲ་ཞིག་བལྟ་འོང་དུས། རྣམ་རྟོག་དང་ཉོན་མོངས་པ་དེ་མ་ཤར་བ་ཡིན་ན། མ་ཤར་བའི་ངང་ལ་བཞག་ཞོག་དེ་སྟོང་པ་རེད། སྟོང་པ་གི་མྱོང་བ་ཁྱུག་ཙམ་ཅིག་ཤར་གྱི་ཡོད་རེད། ད་རྣམ་རྟོག་ཉོན་མོངས་དེ་ཤར་སོང་བ་ཡིན་ན། དུ་མ་དང་ཆ་དུ་མ་ཡོད་དེ་ངས། དེ་ཡང་སྐད་ཅིག་སྐད་ཅིག་འགྱུར་འགྲོ་མཁན་མི་རྟག་པའི་རང་བཞིན་ཅན་དེ་གཟིགས་འོང་དུས་དེ་ཡང་སྟོང་པ་རེད། ཉན་ཐོས་ཐེག་པ་དང་མཐུན་པའི་གི། ད་སྟོང་པ་ཉིད་ཀྱི་རྟག་གཅིག་རང་དབང་ཅན་གྱི་སྟོང་པ་དེ་དེ་ག་རང་མྱོང་ཐོག་ནས་གྲུབ་ཡོང་གི་ཡོད་རེད། ད་སྤྱན་ཕྱེ་ནས་ཡང་རྣམ་རྟོག་དེ་དུ་མའི་གི་རང་བཞིན། མི་རྟག་པའི་རང་བཞིན་ག་རེ་ཤར་ན་ཡང་། དེ་འགྱུར་འགྲོ་བ་ཡིན་ན་མི་རྟག་པ་རེད། སྒྲ་སྤྱི་དོན་སྤྱི་དང་ཚོར་བ་ལ་སོགས་པ་རྣམ་པར་གཟིགས་པ་ཡིན་ན་དུ་མའི་རང་བཞིན་ཅན་རེད། དེ་འདྲ་ཅིག་གཟིགས་རོགས་གནང་། གང་ཡང་མ་ཤར་བ་ཡིན་ན་མ་ཤར་བའི་ངང་ལ་བཞུགས་ནས་གཟིགས་ནས་བཞུགས་རོགས་གནང་། ལགས་སོ། ད་ཡང་ཐུགས་རངས་པ་བཞག་ནས་སེམས་ཁོ་རང་རང་ལུགས་ག་རེ་ཡོད་པ་དེ་ངང་ལ་བཞག་ནས་འདིར་བཞུགས་རོགས་གནང་། ཨོ་ལགས་སོ། ད་ལན་ག་འདྲ་བྱུང་སོང་། རྣམ་རྟོག་དེ་མི་རྟག་པ་འགྱུར་འགྲོ་བའམ། ཆ་དུ་མ་ཡོད་དེ་ངས་འདི་འདྲ་ཅིག་གཟིགས་སོང་གཟིགས་མ་སོང་། རྣམ་རྟོག་དང་ཉོན་མོངས་པ་ག་རེ་ཤར་ནས་གཅིག་པ་རེད། ད་ག་འདྲ་འདི་འདྲ་གཟིགས་ཡོད་ན་ཕྱག་བརྐྱངས་ཤོག་ཨོ་དེ་རེད། ད་ཁོ་རང་རྣམ་རྟོག་ཁོ་རང་རང་བཞིན་གྱི་འདི་འདྲ་ཡོད་པ་ཡིན་དུས་འདི་འདྲ་ཅིག་བལྟ་བཞག་པ་ཡིན་ན། འདི་མཐོང་མི་ཐུབ་པ་ལས་སླ་བོ། མཐོང་མི་ཐུབ་པ་དཀའ་ངལ་ཞེ་དྲག་ཡོད་མ་རེད་བ། ད་མ་མཐོང་བ་ཡིན་ན། རྣམ་རྟོག་ཁོ་རང་མ་རྙེད་པ་ཡིན་ན་མ་རྙེད་པའི་ངང་ལ་བཞག་ཡ་རེད། དེ་ཡིན་དུས་དགག་སྒྲུབ་བྱས་ཡོད་མ་རེད། ད་འདི་འདྲའི་བྱས་ནས་ཉམས་ལེན་གནང་བ་ཡིན་ན། དེ་ནི་སྟོང་པ། ཉན་ཐོས་ཐེག་པ་དང་ཐུན་མོང་བའི་ད་སྟོང་པ་ཉིད་ཀྱི་དོན་དག་དེ་རྟོགས་འགྲོ་གི་ཡོད་རེད། འོ་དེ་འདྲ་ཡིན་དུས་ད་འདི་གི་སྒོ་ནས་སེམས་དྲན་པ་ཉེ་བར་བཞག་པ་དེ་རང་དང་གཅིག་གི་མཚན་ཉིད་ཀྱི་སྒོ་ནས་ལྷག་མཐོང་གཏན་ལ་ཕབ་ཡ་དེ་ཞུ་ཚར་སོང་། ད་འདིའི་རྗེས་སུ་དེ་ནི་ཆོས་དྲན་པ་ཉེ་བར་བཞག་པ་ཉམས་ལེན་གནང་ཡ་རེད། ད་ཆོས་དྲན་པ་ཉེ་བར་བཞག་པ་འདི་སྤྱིར་བཏང་གི་ཆོས་དྲན་པ་ཉེ་བར་བཞག་པ་དེ་ད་རང་དང་སྤྱི་ཡི་མཚན་ཉིད་གཉིས་ཡོད་རེད། ད་རང་གི་མཚན་ཉིད་ཟེར་དུས་ཆོས། ཆོས་ཀྱི་མཚན་ཉིད་ག་རེ། རང་གི་མཚན་ཉིད་འཛིན་པ་རེད་བ། ཆོས་ཀྱི་མཚན་ཉིད། ཀ་བ། བུམ་པ། ཨ་ནི་ཁང་པ། མི། རྟ། གླང་པོ་ལ་སོགས་པ་ག་རེ་བྱུང་ན་ཡང་། དེ་ཡིན་དུས་ད། མིག་གི་ཡུལ་དུ་གཟུགས། རྣ་བའི་ཡུལ་དུ་སྒྲ། སྣ་ཡི་ཡུལ་དུ་དྲི། ལུས་ཀྱི་ཡུལ། ལྕེ་ཡི་ཡུལ་དུ་རེག་བྱ། ལྕེ་ཡི་ཡུལ་དུ་རོ། ལུས་ཀྱི་ཡུལ་དུ་རེག་བྱ་ལ་སོགས་པ། ད་ཆོས་གང་སེམས་ནང་ལ་ཤར་འོང་བ་ཡིན་ན། དེ་ཆོས་དེ་ལ་མ་ཡེངས་པར་སེམས་པ་གཏད་ནས་བཞག་བཞག་རེད། ད་འདི་རང་གི་མཚན་ཉིད་ཀྱི་སྒོ་ནས་ཆོས་དེ་ངོ་ཤེས་ཙམ་གྱིས། ཀ་བ་ལ་ཀ་བ་ངོ་ཤེས་ཙམ། སྒྲ་ལ་སྒྲ་ཡིན་པ་ངོ་ཤེས་ཙམ། སྒྲ་ལ་སྒྲ་ཡི་རྗེས་སུ་བལྟས་ནས་བཞག་ཡས། དྲི་ལ་དྲི་ཡིན་པར་རྗེས་སུ་བལྟས་ནས་བཞག་ཡས། ཨ་ནི་རོ་ལ་རོ་ཉིད་དུ་བལྟས་ནས་དྲན་པ་ཉེ་བར་བཞག་ཡས། ད་འདི་འདྲའི་འདི་ག་རེ་ཡིན་པ་འདི་ལ་འདི་ཡིན་པ་བལྟས་ནས་ཧ་གོ་ཙམ་བཞག་ཡས་དེ་རེད། ད་འདི་ལ་ང་ཚོ་ད་ལན་འདི་ལ་སྒྲ་ལ་དམིགས་པའི་ཞི་གནས་ཀྱི་སྒོམ་ཡས་ད་སྒྲ་ལ་དམིགས། ད་དང་པོ་ཁྱེད་རྣམ་པ་ཆ་ཚང་ཡང་སྐུ་གཟུགས་དྲང་པོ་བྱས་ནས་བཞུགས་དགོས་འདུག་ད་སྐུ་གཟུགས་དྲང་པོ་བྱས་ནས་ཡུན་རིང་པོ་བཞུགས་འོང་དུས་ལུས་ཚོར་བ་དྲན་པ་ཉེ་བར་བཞག་པ་སྒོམ་ཡས་ཀྱི་རྟེན་ཡག་པོ་རག་འགྲོ་དགོས་ཀྱི་རེད། ད་ཅི་ཞོགས་ཀས་ནས་དྲང་པོ་བྱས་མང་པོ་བཞུགས་འོང་དུས་འདི་རྒྱབ་ལོགས་ལ་སྙུང་གི་འདུག་མི་འདུག་རྒྱབ་དང་རྐང་པ་དང་པུས་མོ་དང་འདི་ཚོ་ན་གི་འདུག་ན་ཕྱག་བརྐྱངས་ཤོག་དང་། ཨོ་དཔེ་ཡག་པོ་འདུག་དེ་ཡིན་དུས་ད་ཚོར་བ་དྲན་པ་ཉེ་བར་བཞག་པ་གི་རྟེན། དེ་ཡང་ཚོར་བ་སྡུག་བསྔལ་རེད་བ། ཚོར་བ་ན་ཚ་སྡུག་བསྔལ་དེ་ཤུགས་ཆེ་ཡ་ཡོད་རེད། སྤྱིར་བཏང་། ཚོར་བ་ན་ཟུག་ལ་སེམས་གཏད་དུས་ག་རེ་ཟེར་ན་ན་ཟུག་དེ་གི་རང་བཞིན་གྱི་དྲན་པ་དེ་འཐེན་འགྲོ་གི་ཡོད་རེད་བ་ནམ་རྒྱུན། དཔེར་ན་སོ་གཅིག་ན་བ་ཡིན་ན། ཁོ་སེམས་རང་བཞིན་གྱི་སོ་ཐོག་ལ་ཤོར་འགྲོ་གི་རེད་བ། གློག་བརྙན་བལྟས་ན་ཡང་སོ་ཐོག་ལ་དྲན་པ་ཤོར། ཕྱི་ལོགས་ལ་ལ་ཕུག་ཉོ་ག་འགྲོ་ན་ཨ་ཡེ་སོ་དེ་བསམ་ནས་སོ་དེ་ལ་དྲན་པ་ཤོར། རྩེད་མོ་ཞིག་རྩེ་ན་ཡང་སོ་དེ་ལ་དྲན་པ་ཤོར་འགྲོ་གི་རེད་བ། ད་སོ་དེ་ལ་ན་བ་དེ་ལ་དྲན་པ་གཏད་བཞག་པ་ཡིན་ན་ཡུན་རིང་པོ་བསྡད་ཐུབ་ཀྱི་ཡོད་རེད། ཨ་ནི་དེ་དང་མཉམ་དུ་དྲན་པའི་གི་རྩལ་སྦྱངས་ནས་དེ་ཡར་རྒྱས། སྒོམ་ཉམས་ལེན་དེ་ཡར་རྒྱས་ཡོང་ཡ་ལ་ཕན་ཐོགས་ཆེ་བ་ཡོད་རེད། སྤྱིར་བཏང་གི་དཀའ་ངལ་དང་ན་ཚ་དང་སྡུག་བསྔལ་གྱི་སྐབས་སུ་སྒོམ་ཏོག་ཙམ་ཏོག་ཙམ་རྒྱབ་ཐུབ་པ་ཡིན་ན་དཔེ་ཕན་ཡོན་ཆེན་པོ་ཡོད་རེད། ཕན་ཐོགས་ཆེན་པོ་ཡོད་རེད། ནུས་པ་ཆེན་པོ་ཡོད་རེད། དེ་ཡིན་ད་རྣམ་པ་ལྷན་རྒྱས་ཀྱིས་དང་པོ་ཚོར་བ་དྲན་པ་ཉེ་བར་བཞག་པ་སྒོམ་ནས་ཞུ་ཡ་ཡིན་ད། དྲང་པོ་བྱས་ནས་བཞུགས། སྤྱན་བཙུམ་ནས་བཞུགས་རོགས་གནང་། དེ་ནས་སྤྱི་བོའི་གཙུག་ལ་ཡོད་པའི་ཚོར་བ་ག་རེ་ཡོད་ན་འདི་ལ་གཟིགས་ནས་སྤྱི་གཙུག་ནས་མར་རིམ་པ་བཞིན་དུ་རྐང་མཐིལ་གྱི་བར་དུ། དེ་འདྲ་བྱས་ནས་མར་གཟིགས་རོགས་གནང་། གོ་རིམ་འདི་ཏག་ཏག་མེད་ན་ཡང་ཁྱད་པར་ཡོད་མ་རེད། ལུས་ལ་ཡོད་པའི་ཚོར་བ་ག་རེ་ཡོད་ན་དེ་གཟིགས་ཙམ་གཟིགས་ཙམ་གཟིགས་ཙམ་བྱས་ནས་བཞུགས་ནས། ལུས་ཀྱི་ཆ་ཤས་གཅིག་ལ་ཡུན་རིང་པོ་ ཞེ་དྲག་བལྟས་དགོས་མ་རེད་གསུངས་པ་རེད། ཁོ་དེ་ཁ་སྤོ་གི་སྤོ་གི་སྤོ་གི་བྱས་ནས་སྤྱི་གཙུག་ནས་རྐང་མཐིལ་གྱི་བར་དུ་མར་ལྟ། ཡང་སྤྱི་གཙུག་ནས་རྐང་མཐིལ་གྱི་བར་དུ་མར་ལྟ། ཡང་སྤྱི་གཙུག་ནས་རྐང་མཐིལ་གྱི་བར་དུ་མར་ལྟ། དེ་འདྲ་གནང་དགོས་རེད། ད་སྒྲ་ལ་གསན་ནས་ཞུ་རོགས་གནང་། སྒྲ་དེ་ཐོས་ཙམ་བྱས་ནས་ཞུ་རོགས་གནང་། ད་སྒྲ་ག་རེ་བྱུང་ན་འགྲིག་གི་ཡོད་རེད། ཕྱི་ལོགས་ནས་མོ་ཊ་ཡར་མར་འགྲོ་གི་འདུག་བ། འདི་ཚོ་གི་རླངས་འཁོར་གྱི་སྒྲ་འདི་ཚོ་དང་། མིའི་གི་སྐད་ཆ་བཤད་བསྡད་པ་དང་། དེ་ནས་གློ་བརྒྱབ་པ་དང་། ད་སྒྲ་ག་རེ་ཡོད་ན་འགྲིག་གི་ཡོད་རེད། སྒྲ་གཅིག་ནས་གཅིག་ཏུ་བསྒྱུར་ནས་སེམས་པ་གཏད་ན་ཡང་འགྲིག་གི་ཡོད་རེད་བ། ཡིན་གཅིག་མིན་གཅིག་སྒྲ་གཅིག་བཟུང་ནས་བསྡད་དགོས་ཀྱི་ཡོད་མ་རེད། རྣ་བའི་དབང་པོ་བརྒྱུད་ནས་སྒྲ་ག་རེ་ཐོས་པ་ཡིན་ན་ཡང་། དེ་སྒྲ་དེ་ཧ་གོ་ཙམ་ཤེས་ཙམ་བྱས་ནས་ཞུ་རོགས་གནང་། ད་ག་ལེ་སྤྱན་དེ་ཡར་ཕྱེ་ནས། དེ་ནས་མདུན་ལ་ཡོད་པའི་དངོས་པོ་ག་རེ་བྱས་ན་འགྲིག་ཡོད་རེད། དཔེར་ན་ང་ཡིན་ན་ང་གི་མདུན་ལ་ད་ལྟ་མེ་ཏོག་དེ་འདུག་བ། ད་མེ་ཏོག་དེ་ལ་གཟིགས་ནས་མེ་ཏོག་དེ་ཧ་གོ་ཙམ་པ་བྱས་ནས་ཤེས་ཙམ་བྱས་ནས་ཞུ་རོགས་གནང་། ད་ཁྱེད་རྣམ་པ་ཡིན་ན་མེ་ཏོག་ཡིན་པའི་ངེས་པ་ཡོད་མ་རེད། མདུན་ལ་བཞུགས་མཁན་དེ་གི་དབུ་གི་རྒྱབ་ལ་གཟིགས་ན་ཡང་འགྲིག་ཡོད་རེད། དབུ་རྡོག་རྡོག་དབུ་གྲུ་བཞི། དབུ་ཟླུམ་པོ། ག་རེ་ཡོད་ན་ཁྱད་པར་ཡོད་མ་རེད། ཨོ་ལགས་སོ། ད་ག་ནས་བྱུང་སོང་། སྒྲ་ལ་སེམས་གཏད་པ་དེ་ལས་སླ་བ་འདུག་ཨ། གཟུགས་ལ་སེམས་གཏད་པ་དེ་ལས་སླ་བ་འདུག་སྒྲ་ལ་སེམས་གཏད་པ་དེ་ལས་སླ་བ་འདུག་ན་ཕྱག་བརྐྱང་རོགས་གནང་། གཟུགས་ལ་སེམས་གཏད་པ་དེ་ལས་སླ་བ་འདུག་ན་ཕྱག་བརྐྱང་རོགས་གནང་། འོ་ལགས་སོ། ད་ལྟ་སྤྱི་བཏང་གི་མིག་གི་ཁམས་མ་འདྲ་བ་རེད། དེ་ནས་ཡང་ད་ལྟ་སྒོམ་རིམ་གྱི་ལུགས་འགའ་ཤས་ལ་ཆོས་དྲན་པ་ཉེ་བར་བཞག་པ་ནས་འགོ་བཙུགས་ནས་གཟུགས་དང་སྒྲ་ལ་སོགས་པ་དང་པོ་འདི་ལ་ཡ་ཉམས་ལེན་གནང་ནས་དེ་ནས་གཙོ་བོ་གནང་ཡ་ཡོད་རེད། དེ་ཁྱེད་རྣམ་པ་ཡང་ད་ལྟ་དྲན་པ་ཉེ་བར་བཞག་པ་མང་པོ་ཅིག་ཞུ་འོང་དུས་ཐུགས་མགོ་འབུས་སོང་ན། ད་འདི་ནང་ལ་ཡ་ག་རེ་ལས་སླ་བ། ག་རེ་རང་གི་བློ་ལ་བབ་པ་ཞིག་འདུག་ན་འོ་འདི་ཉམས་ལེན་གནང་ན་འགྲིག་ཡོད་རེད། དེ་ཉམས་ལེན་གནང་ནས། དེ་ནས་ཅིག་མྱོང་བ་ག་རུ་ག་རུ་ཅིག་སྐྱེ་བ་ཡིན་ན་ཨ་ནི་གཞན་དག་དེ་ཚོ་ཉམས་ལེན་གནང་ན་ཡང་འགྲིག་གི་ཡོད་རེད། དཔེར་ན་མང་ཆེ་བ་ཅིག་སྒྲ་ལ་དམིགས་པའི་ཞི་གནས་དེ་ཅིག་མྱོང་བ་མང་བ་ཅིག་དང་ཡག་པ་བྱུང་སོང་། འོ་དེ་ཉམས་ལེན་གནང་། དེ་ནས་དྲི་དང་རོ་ལ་སོགས་པ་དེ་ཚོ་ལ། མིག་གི་ལ་གཟུགས་དང་དེ་ཚོ་ལ་ཉམས་ལེན་གནང་། ཡང་དྲི་དང་རོ་དེ་ཞི་ལྷག་ཞི་གནས་མ་གཏོགས་ཡོད་མ་རེད་བ། དེ་ནས་ད་དེ་རིང་ཞི་ལྷག་ཞེས་པའི་དེ་རིང་དགོང་དག་ཞི་ལྷག་ཡོད་རེད་བ། ཞི་ལྷག་ཞེས་པའི་སྐབས་སུ་དྲི་དང་རོ་གི་ཉམས་ལེན་དེ་གནང་རོགས་ཞུ་ཡ་ཡིན་ད། ཨ་ནི་སང་ཉིན་ཡང་རྒྱུགས་ལེན་ཡ་ཡིན། ད་དེ་རིང་ཕ་གིའི་ཞི་ལྷག་ཞེ་ས་ལ་ཕེབས་ཀྱི་རེད་བ། ཞི་ལྷག་ཞེ་ས་ལ་ཕེབས་ནས་ད། འདི་ཞི་ལྷག་ཞེ་ས་ལ་ཐག་ཉེ་པོ་ཕེབས་འོང་ནས་དེ་ནས་ཞི་ལྷག་གི་དྲི་མ་ཞིམ་པོ་དེ་ཚོར་གྱི་རེད་བ། ད་དེ་དུས་དབུགས་ཡར་འཐེན་པའི་སྐབས་སུ་དྲི་མ་དེ་ཚོར་ཙམ་བྱས་ནས་བཞུགས། དབུགས་མར་བཏང་བའི་སྐབས་སུ་ཐུགས་ལྷོད་ལྷོད་བྱས་ནས་བཞག་ཡང་ཡར་འཐེན། མར་བཏང་། དེ་འདྲ་བྱས་ནས་གནང་། དེ་ནས་ཞལ་ལག་དེ་ཕོར་པ་ནང་ལ་ཞལ་ཁབ་ནང་ལ་བླུག་གི་རེད་བ། དྲི་མ་དེ་ད་རུང་ཤུགས་ཆེ་རུ་འགྲོ་གི་རེད་བ། ལྷག་པར་དུ་སྐུ་དྲོད་ཏོག་བསྡད་པ་ཡིན་ན་དྲི་མ་དེ་དཔེ་གསལ་པོ། དྲི་མ་ཡག་པོ་ཞིམ་པོ་ཅིག་ཁ་གི་རེད་བ། འོ་དེ་འདྲ་བྱས་ནས་དྲི་མ་སྣོམ་ནས་བཞུགས། དེ་ནས་ཞལ་ལག་དེ་ཚུར་ཐག་ཉེ་པོ་བྱས་ནས་ཞལ་རྩར་ཐག་ཉེ་པོ་རེད་དེ་ད་རུང་དེ་ལས་དྲི་མ་ཤུགས་ཆེ་བ་ཡོད་རེད་བ། དྲི་མ་ལ་སེམས་པ་གཏད། དེ་ནས་ཞལ་ལག་བཞེས། ཞལ་ལག་བཞེས་པའི་སྐབས་སུ། ཨ་ནི། ཞལ་ལག་དེ་ཡག་པོ། བཞེས་ཀྱི། ཡག་པོ་བྱས་ནས། ཟ་ནས། ཁ་ནང་ལ་ཡ། ཡག་པོ་བྱས་ནས། གང་ཟེར་དགོས་རེད། ཏོག་ཙམ་བཞག་དགོས་རེད་གསུངས་པ་རེད། ཁྱི་དང་གློ་བ་འཕྲད་པ་ནང་བཞིན་བྱས་ནས་ཟ་ཡ་ཡོད་མ་རེད། ཁྱི་ལ་གློ་བ་དང་མཆིན་པ་དང་མཁལ་མ་དེ་འདྲ་སྤྲད་ཡིན་ན། ཟེར་ནས་ལམ་སང་ཟ་བཞག་རེད། ཁོ་བྲོ་བ་ཞེ་དྲག་ཞེ་དྲག་མྱོང་ནས་བསྡད་ཀྱི་མ་རེད་བ། ད་ལྟ་འདིའི་སྐབས་སུ། ཞལ་ནང་ལ་ཡུན་རིང་བཞག་ནས། སོ་བརྒྱབ་ནས་བཞག་དགོས་རེད་གསུངས་པ་རེད། དེ་འདྲ་བཞག་པ་ཡིན་ན། ཨ་ནི་ཁ་ལག་བྲོ་བ་དེ་ཡང་ཡོད། གཟུགས་པོ་ལ་ཡང་ཕན། ཕོ་བ་ལ་ཡང་ཕན། ལུས་ལ་བཅུད་ཡང་ཡོང་གི་ཡོད་རེད། འོ་དེ་འདྲ་བྱས་ནས་བཞུགས། ཞལ་ལག་བཞེས་པའི་སྐབས་སུ། དེ་དེ་རིང་དགོང་དག་དང་སང་ཉིན་ཞོགས་ཇ་དང་དེ་འདྲའི་སྐབས་སུ་ནང་སྦྱོང་ཡིན་ད། འདི་གནང་རོགས་གནང་། མཁྱེན་སོང་ཨ། དེ་ནས་ད་ལུས་ཀྱི་ཡུལ་དུ་ཚོར་བ་དེ། ལུས་ཀྱི་རེག་བྱ་དེ་ཚོ་ཞུ་ཚར་བ་རེད། ཚོར་བ་དྲན་པ་ཉེ་བར་གྱི་ཁོངས་གཏོགས་ཡོད་རེད། ཨ་ནི་སེམས་ཀྱི་ཡུལ་དུ་ཤེས་བྱའི་ཆོས་ག་རེ་ཤར་ན་ཡང་ཆོས་དྲན་པ་ཉེ་བར་བཞག་པ་ནང་ལ་ཡོད་རེད། སྤྱིར་བཏང་ད། ལུས་དང་། དེ་ནས་ཚོར་བ་དང་སེམས་འདི་ད་ཆོས་དྲན་པ་ཉེ་བར་བཞག་པ་གི་ཡན་ལག་བྱེ་བྲག་ལྟ་བུ་ཅིག་རེད་གསུངས་པ་རེད། ཡིན་ན་ཡང་། དེ་ནས་ཅིག་གཙང་བདེ་བདག་རྟག་ཏུ་འཛིན་པ་བཞི་དང་། མི་རྟག་སྡུག་བསྔལ་སྟོང་བདག་མེད་བཞི་རིམ་པ་རིམ་པ་ཞིག་རྟོགས་ཡའི་ཆེད་དུ། དེ་ནས་དང་པོ་སྔོན་ལ་ལྷག་པར་དུ་ལུས་དང་ཚོར་བ། ཨ་ནི་སེམས་དྲན་པ་ཉེ་བར་བཞག་པ་དང་གསུམ། ད་ལུས་འདི་ལ་ང་རང་གི་ཉམས་ལེན་གནང་། འདི་ཉམས་ལེན་ཡག་པོ་བྱས་ནས་མཐའ་མ་དེ་ད་ཆོས་དྲན་པ་ཉེ་བར་བཞག་པ་ཉམས་ལེན་གནང་ཡ་རེད། ད་ཆོས་དྲན་པ་ཉེ་བར་བཞག་པ་འདི་གཙོ་བོ་དེ་ད་བདག་མེད་པ་ཟེར། ཆོས་ཀྱི་ཐོག་ནས་བདག་མེད་པ་དེ་གཏན་ལ་ཕབ་ཡ་དེ་རེད། རང་གི་མཚན་ཉིད་འདི་ད་གིན་གོང་དུ་ཞུས་པ་ནང་བཞིན་མིག་ཡུལ་དུ་གཟུགས། རྣ་ཡུལ་དུ་སྒྲ། སྣ་ཡུལ་དུ་དྲི། ལྕེ་ཡུལ་དུ་རོ། ལུས་ཡུལ་དུ་རེག་བྱ་ག་རེ་བྱུང་ན་འདི། ཨ་ནི་སེམས་ཀྱི་ཡུལ་དུ་རྣམ་པར་རྟོག་པ་ག་རེ་བྱུང་ན་འདི་ཧ་གོ་བ་བྱས་ཏེ་རང་གི་མཚན་ཉིད་ཀྱི་སྒོ་ནས་ཉམས་ལེན་གནང་ཡ་རེད། སྤྱི་ཡི་མཚན་ཉིད་དེ་ད་བདག་མེད་པ་གསུངས་དུས། ད་ཆོས། དཔེར་ན། རང་རྒྱུད་ཀྱིས་བསྡུས་པའི་ཕུང་པོ་ལྔ་པོ་འདིའི་སྟེང་དུ། བདག་རྟག་པ་རང་དབང་ཅན་ཟེར་མཁན་ཟུར་དུ་ཐོབ་ཀྱི་ཡོད་མ་རེད། མི་འདུག་བ། ལུས་ཀྱི་སྟེང་དུ་དང་ཚོར་བའི་སྟེང་དང་ཤེས་པ། སེམས་ཀྱི་སྟེང་དང་དེ་ཚོར་རྙེད་ཀྱི་ཡོད་མ་རེད། དེ་ཆ་ཚང་མི་རྟག་པ་འགྱུར་འགྲོ་གི་ཡོད་རེད། མི་རྟག་པ་སྐད་ཅིག་སྐད་ཅིག་འགྱུར་འགྲོ། དེ་ཆ་ཚང་ཆ་ཤས་དུ་མ་ཅན་རེད། དེ་འདྲའི་ཅིག་ནས་ཉམས་ལེན་གནང་བ་ཡིན་ན་དེ་ནི་བདག་མེད་པ་རྟག་པ། ད་ལྟ་འདི་རིལ་བུ་གཅིག་འཛིན་གྱིས་སྟོང་པའི་བདག་མེད་པ་དེ། རྟག་གཅིག་རང་དབང་ཅན་གྱིས་སྟོང་པའི་བདག་མེད་པ་དེ་རྟོགས་འགྲོ་གི་ཡོད་རེད། ཉན་ཐོས་དང་ཐུན་མོང་བའི་བདག་མེད་པ་དེ། འོ་དེ་འདྲ་རེད། དེ་མ་གཏོགས་ད་ང་དང་བདག་ཟེར་མཁན་འདི་དགོས་ཀྱི་མི་འདུག་ང་ཟེར་མཁན་བསམ་གྱི་མིན་ད། སང་ཉིན་ནས་བཟུང་ནས་དངོས་གནས་དྲང་གནས་ང་ཟེར་མཁན་འདི་ད། རྩ་བ་འདྲ་བོ་དེ་ང་དེ་རེད་འདུག་ང་ཧ་གོ་ས་ད་དེ་རིང་ཡིན་ན། སང་ཉིན་ནས་ལྟད་མོ་ད་ངས་ང་ཟེར་མཁན་དེ་དྲན་གྱི་མེད་ཨ། བསམ་ན། ཕན་གྱི་རེད་ད་ཕན་གྱི་མ་རེད། ཞེ་དྲག་ཞེ་དྲག་ཕན་གྱི་མ་རེད། ད་འདི་འདྲའི་ཤུགས་ཆེན་པོ་འདི་འདྲ་བསྡམས་སོང་བ་ཡིན་ན་འདི་ནི་ང་ཟེར་མཁན་མང་རུ་དྲན་སྲིད་ཀྱི་རེད། རེད་བ། དེ་ཡིན་དུས་ང་ཟེར་མཁན་དེ་སེམས་ནང་ལ་བཟོས་བཞག་པ་རེད་ཅེས་མ་གཏོགས་ཡུལ་རང་ངོས་ནས་གྲུབ་པ་ཡང་ཡོད་མ་རེད། དེ་མེད་པ་དེ་མེད་པར་ཧ་གོ་ནས་ཤེས་རབ་དེ་སྐྱེས་སོང་བ་ཡིན་ན། ང་དེ་རང་བཞིན་གྱིས་ཞི་འགྲོ་གི་རེད་མ་གཏོགས་ཨུ་ཚུགས་བརྒྱབ་ནས་ང་མེད་པ་ཆགས་ཀྱི་མ་རེད། དེ་ཨུ་ཚུགས་བརྒྱབ་པ་ཡིན་ན་འདི་འདྲ་བོ་རེད། ང་རང་ཚོ་ཁ་སང་ག་རེ་ཁ་པར་རེད་པས། ཁ་པར་དེ་དྲན་གྱི་མེད་བསམ་འོང་དུས་མང་རུ་དྲན་གྱི་འདུག་བ། དེ་འདྲ་བོ་ཆགས་འགྲོ་གི་ཡོད་རེད། དེ་འདྲའི་གི་གནད་འགག་དེ་ཧ་མ་གོ་ཡིན་དུས་མི་མང་པོ་ཅིག་སྒོམ་བརྒྱབ། དེ་མཐའ་མ་འུ་ཐུག་སྒོམ་བརྒྱབ་པ་དེ་གི་རང་རྒྱུད་ལ་ཡ་ཞི་བ་དང་བདེ་བ་དང་ལྷོད་པོ་ཅིག་མ་སྐྱེ། ཨ་ནི་སྒོམ་སྨྱོན་འཁོར་ཟེར་ནས་ང་རང་ཚོ་བོད་ལ་ལབ་ཡ་ཡོད་རེད། སྒོམ་རྒྱག་འོང་དུས་སྙིང་རླུང་ཅན་ཞེ་སྡང་ཅན་མི་དེ་དཔེ་སྤྲོ་ལངས་དེ་ཆགས་ནས་དེ་འདྲ་ཆགས་པའི་ཉེན་ཁ་ཡོད་རེད། སྔོན་མ་སྔོན་མ་ཤེས་རབ་གླིང་ལ་དེ་ནས་འཇམ་མགོན་རྡོ་རྗེ་འཆང་ཏཱའི་སི་ཏུ་རིན་པོ་ཆེ་བཞུགས་བསྡད་པའི་སྐབས་སུ། ཨ་ནི་ཕྱི་རྒྱལ་བ་ཅིག་སླེབས་པ་རེད། ཕྱི་རྒྱལ་བ་ད་ལོ་20་སྔོན་ལ་རེད། ད་ཕྱི་རྒྱལ་བ་དེ་རིན་པོ་ཆེ་སྐུ་མདུན་ལ་བཀའ་ཆོས་ཞུས། དེ་འཇམ་མགོན་རྡོ་རྗེ་འཆང་ཏཱའི་སི་ཏུ་རིན་པོ་ཆེ་མཆོག་གིས་ད་ཞི་གནས་སྐོར་དང་དེ་ནས་བདག་མེད་པའི་སྐོར་དེ་གསུངས། སྟོང་པ་ཉིད་སྐོར་དེ་གསུངས། ད་ཁྱེད་རང་ཉམས་ལེན་བྱེད་ཤོག་ཟེར་ནས་ཁོ་ལ་གསུངས་པ་རེད། ད་ཁོ་གིས་ད་དངོས་གནས་དྲང་གནས་ང་ནུབ་ཕྱོགས་ནས་རྒྱ་གར་ལ་ཡོང་ཡའི་དོན་དག་གཙོ་བོ་དེ་བདག་ཟེར་མཁན་དེ་མེད་པ་བཟོ་ཡའི་ཆེད་དུ་ཡོང་བ་ཡིན། བདག་སྤང་ཡའི་ཆེད་དུ། དེ་ཡིན་ན་ད་དེ་རིང་ང་རིན་པོ་ཆེ་ཁྱེད་སྐུ་མདུན་ནས་དམིགས་བསལ་གྱི་དམ་བཅའ་ཅིག་ཞུས་ནས་ཉི་མ་དེ་རིང་ནས་བཟུང་ནས་ང་ཟེར་མཁན་དང་བདག་ཟེར་མཁན་དེ་ལབ་ཀྱི་མེད། སེམས་ནང་ལ་ཡང་མ་བསམ་པ་ཅིག་བྱེད་ཀྱི་ཡིན། དེ་འདྲའི་གི་དམ་བཅའ་ཞིག་ཞུ་གི་ན་འགྲིག་གི་རེད་པས་ཟེར་ནས་ཞུས་པ་རེད། རིན་པོ་ཆེ་གིས་ད་དེ་ཞེ་དྲག་ཕན་ཐོགས་ཀྱི་མ་རེད། ཨུ་ཚུགས་བརྒྱབ་ནས་བདག་མེད་པ་བཟོ་ཡས་ཟེར་ནས་ཅི་ཡོད་མ་རེད། ཤེས་རབ་དང་དྲན་པ་དང་། དེ་འདྲའི་གི་སྒོ་ནས་བདག་དེ་རང་བཞིན་གྱིས་ཞི་སོང་ན་དེ་ད་བདག་ཞི་བ་དེ་ཡོང་གི་རེད་མ་གཏོགས་ང་བདག་བསམ་གྱི་མེད་ཟེར་ནས་ཕན་ཐོགས་ཀྱི་མ་རེད་ཟེར་རིན་པོ་ཆེ་གསུངས་གནང་། ཁོས་ཉན་མ་སོང་། ག་རེ་ཟེར་ན་ང་བདག་མེད་པ་བཟོ་ཡ་དེ་ཆེད་དུ་སླེབས་ཡོང་བ་རེད། འདི་ཡང་ང་རང་ཁོ་རང་བསམ་ན་ང་རང་གནད་འགག་མང་ཧ་གོ་རེད། ཧ་གོ་ཡོད་དྲན་གྱི་ཡོད་ས་རེད། ན་ཁོ་བདག་སྤང་གི་ཡིན་ས་ད། དེ་ནི་སྐབས་འགའ་ལ་ང་ཚོ་སྐད་ཆ་བཤད་ཀྱི་རེད་བ། You and go to Dharamsala. You and me ཟེར་འདི་ལབ་ཀྱི་མ་རེད། You and go to Dharamsala ཟེར། ང་ཚོ་ཐག་ཉེ་པོ་ལ་པ་ལམ་པུར་ཟེར་མཁན་ཅིག་ཡོད་རེད། གང་ཡིན་གོ་ཚོང་ཁང་ཅིག་རིན་པོ་ཆེ། Tomorrow you and go to Palampur. ཁྱེད་དང་ང་ཟེར་ན་ང་ཟེར་ན་མ་ལབ་པ་བྱས་ནས་ཁྱེད་དང་རྡ་རམ་ས་ལ་ཕེབས་ཀྱི་ཡིན་པས། ཁྱེད་དང་རྡ་རམ་ས་ལ་ཕེབས་ཀྱི་ཡིན་པས། ཡང་སྐབས་འགའ་ལ་ཁྱེད་དང་པ་ལམ་པུར་ལ་ཞལ་ལག་ཅིག་བཞེས་ག་ཕེབས་ག་ད་ཁོ་དེ་འདྲ་བྱས་ནས་ཡུན་རིང་པོ་དེ་འདྲ་བྱས་བསྡད་རེད། དེ་འདྲ་ལོ་གཉིས་རྗེས་ལ་ཨ་ནི་ཁོ་སྨྱོན་པ་འདྲ་བོ་ཆགས་སོང་། སེམས་པ་ཐང་ཐང་མེད་ནས། དེ་ནི་དེ་གི་ཕན་གྱི་མི་འདུག་ཨ། དེ་ནི་ང་དེ་མེད་པ་བཟོ་གི་ཡིན་ཟེར་ན་ཕན་གྱི་ཡོད་མ་རེད། ད་ང་དེ་ག་འདྲ་བྱས་ནས་བདག་འཛིན། ང་འཛིན་གཙོ་བོ་དེ་འཛིན་པ་དེ་རེད་བ། འཛིན་པ་དེ་ཞི་ཡས་ལ་ཨ་ནི་ཡུལ་གྱི་གནས་ལུགས་དེ་ཤེས་ནས་ཡུལ་གྱི་གནས་ལུགས་བདེན་པ་དེ་ཤེས་པ་ཡིན་ན། དེ་ནི་ང་འཛིན་དང་བདག་འཛིན་དེ་རང་ཤུགས་ཀྱིས་ཞི་འགྲོ་གི་ཡོད་རེད། ངམ་ངམ་ཤུགས་ཤུགས་ཀྱིས། དཔེར་ན་ཉི་མ་ཤར་བ་ཡིན་ན་མུན་པ་འདི་ངམ་ངམ་ཤུགས་ཤུགས་ཀྱིས་ཞི་འགྲོ་གི་རེད་བ། ཨེ་རེད། དེ་མ་གཏོགས་ཉི་མ་གིས་ལྟོས་ཨ་ཁྱོད་མུན་པ་དེ་ངས་ཏག་ཏག་བཟོ་གི་ཡིན་བསམ་ནས་འདི་འདྲ་བྱས་ནས་ཉི་མ་གིས་བསམ་གི་ཡོད་མ་རེད་བ། དེ་ག་ནང་བཞིན་གྱི་ཞོགས་ཀས་སྔ་མོ་ལ་ཉི་མ་ཤར་འོང་དུས་བ་མོ་དེ་རང་ཤུགས་ཀྱིས་ཞི་འགྲོ་གི་ཡོད་རེད། དེ་ཡིན་དུས་བདག་མེད་རྟོགས་པའི་ཤེས་རབ་ཉི་མ་ལྟ་བུ་དེ་ཤར་བ་ཡིན་ན། དེ་བདག་འཛིན་གྱི་བློ་དེ་ག་ལེ་ག་ལེ་ངམ་ངམ་ཤུགས་ཤུགས་ཞི་འགྲོ་གི་ཡོད་རེད། དེ་ཡིན་དུས་ད་བདག་མེད་པ་གསུངས། མི་རྟག་སྡུག་བསྔལ་སྟོང་པ་བདག་མེད་པ་གསུངས་དུས་ད་དེ་འདྲ་གི་ཉམས་ལེན་དེ་ག་ལེ་གནང་བ་ཡིན་ན་དེ་ནི་རང་རྒྱུད་ལ་ཡ། ཅིག་ཉོན་མོངས་པ་དང་སྡུག་བསྔལ་གྱི་བློ་དེ་ག་ལེ་ག་ལེ་ཞི་ཐུབ་པ། སེམས་གཏིང་ནས་ཞི་བ་དང་བདེ་བ་དང་། དེ་ནས་དགའ་བའི་བློ་ཡ་སྐྱེ་ཐུབ་ཀྱི་ཡོད་རེད། ནང་གི་ཞི་བདེ་ཟེར་ནས་གསུངས་གནང་གི་འདུག་ད་ལྟ་གོང་ས་ལྷ་མིའི་རྣམ་འདྲེན། དེ་ནས་སྐྱབས་མགོན་རྒྱལ་བའི་དབང་པོ་མཆོག་གིས་ག་དུས་ཡིན་ན་ནང་གི་ཞི་བདེ་སེམས་ཀྱི་ཞི་བདེ་གསུང་གི་འདུག་བ། དེ་ནང་གི་ཞི་བདེ་སེམས་ཀྱི་ཞི་བདེ་དེ་ཕྱི་འཇིག་རྟེན་གྱི་དངོས་པོ་གི་ཞི་བདེ་གང་ལས་ཀྱང་དེ་མཆོག་ཏུ་གྱུར་པ་རེད། དེ་ལས་གལ་ཆེ་གི་ཡོད་རེད། ཕྱི་འཇིག་རྟེན་གྱི་ད་བདེ་བ་ག་རེ་བྱུང་ན་ཡང་མི་རྟག་པ་རེད། འགྱུར་འགྲོ་གི་རེད་བ། ད་འགྱུར་འོང་དུས་དེ་ནས་འགྱུར་བའི་སྡུག་བསྔལ་དེ་ཆགས་འགྲོ་གི་རེད། ད་ནི་དངོས་གནས་དྲང་གནས་བདག་འཛིན་རང་བཞིན་གྱིས་ཞི་བའི་སྒོ་ནས་དེ་ནས་སེམས་ལ་གུ་ཡངས་པོ་ཅིག་དང་། སེམས་ལས་སུ་རུང་བ་ཅིག་དང་སེམས་སྐྱིད་པོ་ཅིག་ཆགས་འོང་དུས་དེ་ནས་ག་བ་འགྲོ་ན་ཡང་སྐྱིད་པོ་ཡོད་རེད། ག་བ་བསྡད་ན་ཡང་འགྲིག་གི་ཡོད་རེད། འོ་དེ་འདྲ་མ་བྱུང་བ་ཡིན་ན་ག་བ་འགྲོ་ན་ཡང་མ་བདེ་ཏིང་ངེ། ག་རེ་བྱས་ན་ཡང་མ་སྐྱིད་ཏིང་ངེ་ཡོང་གི་འདུག་བ། དེ་ཡིན་པ་ཡིན་དུས་ད་དེ་འདྲ་གི་དྲན་པ་ཉེ་བར་བཞག་པ་ཞིག་ལ་ཉམས་ལེན་གནང་ན་ཨ་ནི་རིམ་པ་རིམ་པ་བཞིན་དུ་ཡ། ཚོགས་ལམ་ཆུང་ངུ་ནས་བྱས་ནས་དེ་ནས་ཚོགས་ལམ་འབྲིང་ཚོགས་ལམ་ཆེན་པོ་དེ་ཚོ་རང་ཤུགས་ཀྱིས་རྟོགས་འགྲོ་གི་ཡོད་རེད། དཔེར་ན་ཚོགས་ལམ་ཆུང་ངུ་ལ་དྲན་པ་ཉེ་བར་བཞག་པ་བཞི་སྒོམ་འོང་དུས་ཚོགས་ལམ་འབྲིང་པོ་ལ་ཡང་དག་པར་སྤོང་བ་བཞི་དེ་རང་ཤུགས་ཀྱིས་ཡོང་གི་ཡོད་རེད་བ། འདི་གི་འབྲས་བུ་བྱས་ནས། དེ་ནས་ཐ་མ་བྱང་ཆུབ་ཕྱོགས་ཀྱི་ཆོས་37་པོ་དེ་རིམ་པ་བཞིན་དུ་གཞི་དང་པོ་དྲན་པ་ཉེ་བར་བཞག་པ་བཞི་སྒོམ་པ་ལ་བརྟེན་ནས་འདི་ཚོ་གི་བློ་དེ་ཚོ་ས་ལམ་གྱི་བྱང་ཆུབ་ཕྱོགས་ཀྱི་ཆོས་37་གྱི་རིམ་པ་རིམ་པ་བཞིན་དུ་ཡར་རྫོགས་འགྲོ་གི་ཡོད་རེད། འོ་དེ་འདྲ་བྱས་ནས་ཉམས་ལེན་གནང་རོགས་གནང་ད། ཨ་ནི་དེ་རིང་གི་ཆོས་ཐུན་དེ་ཙམ་དུ་གནང་བར་ཞུ། ད་དེ་ལྟ་བུ་དམ་པའི་ཆོས་འཆད་ཉན་བྱེད་པའི་དགེ་བའི་རྩ་བ་དེ་ཡང་དེ་ནི་འཛམ་བུ་གླིང་ཞི་བདེ་དང་དེ་ག་ནང་བཞིན་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་གནས་སྐབས་སྡུག་བསྔལ་བར་ཆད་ཉོན་མོངས་པ་དེ་ཚོ་ཞི་ནས་མཐར་ཐུག་ད་སངས་རྒྱས་གོ་འཕང་ཐོབ་པའི་ཆེད་དུ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པས་ཇི་ལྟར་བསྔོ་བར་མཛད་པ་དེ་བཞིན་དུ་བསྔོ་གི་ཡིན་བསམ་ནས་བསྔོ་བ་ཅིག་གསུང་རོགས་གནང་།